ཨ་ནི་བོད་སྐད་སྨྲ་བའི་རང་རིགས་སྤུན་ཟླ་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་ང་རང་ཚོའི་ཅི་འཕྲོས་མི་འཕྲོས་ཀྱི་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ཡང་ཨ་ནི་ངའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཉེ་ཆར་གཅིག་ག་རེ་ཟེར་དགོས་རེད། སློབ་ཚན་ཁྲིད་པའི་བྲེལ་བ་དང་སོ་སོའི་རང་སྦྱོང་བྱེད་ཡག་གི་བྲེལ་བ་གི་རྐྱེན་པས་ཨ་ནི་ཅི་འཕྲོས་མི་འཕྲོས་ཀྱི་ལེ་ཚན་འདི་མུ་མཐུད་ནས་བཟོ་ཐུབ་མ་སོང་། ད་ཡང་བསྐྱར་ཨ་ནི་དེ་རིང་གཅིག་ཐེངས་མ་གཅིག་བཟོ་ཐུབ་པ་དེ་ལ་ཡིན་ན་དགའ་བོ་ཞེ་དྲག་བྱུང་། ལགས་སེ། ད་དེ་རིང་གི་ང་ཚོའི་ལེ་ཚན་འདི་ཡི་ནང་ལོགས་ལ་ཡང་དམིགས་བསལ་གྱི་ལས་རིམ་ཅིག་ཡིན། འདི་གང་ཡིན་བྱས་པ་ཡིན་ན། ད་ཁ་སང་ཉེ་ཆར་ག་རེ་ཟེར་དགོས་རེད། ཟླ་བ་ཁ་ཤས་ཅིག་གི་རིང་དེ་ལ་ཡང་ཨ་ནི་ངོ་དེབ་ཀྱིས་མཚོན་པའི་སྤྱི་ཚོགས་དྲ་བའི་ཁག་གི་ནང་ལོགས་ལ་ཡང་ཨ་ནི་ཅིག་དྲ་ཉུལ་བྱེད་བསྡད་པའི་སྐབས་དེ་ལ་ཡིན་ན་ཅིག་པར་རིས་སྙིང་རྗེ་མོ་དེ་འདྲ་བཟོས་བཞག་པ་དེ་འདྲས། སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་ཀློག་ཡག་ལ་དང་ལྟ་ཡག་ལ་དང་ཨ་ནི་ཉན་ཡག་ལ་ཞེ་དྲག་གི་སྟབས་བདེ་པོ་ཡོད་བསྡད་པའི་འགུལ་རིས་བཟོ་འདྲ་པོ་དང་ཅིག་ཨ་ནི་ཡང་པར་དང་བོད་ཡིག་དང་དབྱིན་ཇི་མཉམ་དུ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་མཐོང་བྱུང་། ཨ་ནི་ངས་མིང་ག་རེ་རེད་ཤག་ཅིག་བལྟས་པ་ཡིན། ཚོགས་པ་དེ་གི་མིང་ལ་ཡིན་ན་བྱིས་པའི་ཕོ་བྲང་ཟེར་ཡག་གི་ཚོགས་པ་ཅིག་རེད་ཤག་ད་འདི་ག་འདྲས་ཅིག་ཡིན་ན་བསམ་ཡག་གི་ཚོར་བ་ཅིག་བྱུང་ལ། དེ་དང་མཉམ་དུ་ང་རང་གིས་ཅིག་བལྟས་བསྡད་དུས་སྐབས་ལ་ཡང་སེམས་ཅན་གྱི་མིང་བཟོ་འདྲ་པོ་དང་། བྱ་དང་བྱིའུ་དེ་འདྲས་ཀྱི་མིང་དེ་འདྲས་སོ་སོས་མ་ཤེས་པ་དེ་འདྲས་མང་པོ་ཞེ་པོ་ཅིག་དེ་གི་བརྒྱུད་ནས་ཤེས་ཡག་བྱུང་སོང་། དེ་དང་མཉམ་དུ་ཨ་ནི་ནང་ལོགས་ལ་ཡང་ཡུ་ཊུབ་དྲ་ཚིགས་ནང་ལ་འཛུལ་བྱས་ནས་བལྟས་པ་ཡིན་པས་ནི། དེའི་ནང་ལོགས་ལ་སེམས་ཅན་དེ་གའི་དེ་གི་མིང་དེ་ཅིག་བོད་སྐད་ནང་ལ་ངོ་སྤྲོད་བྱེད་ཡག་དང་མཉམ་དུ་པར་རིས་དེ་འདྲས་ཡོད་པ་བྱས་ནས་སྤུ་གུ་ཆུང་ཆུང་དེ་གས་དེ་ལ་ཡིན་ན་བོད་ཡིག་གི་རྨང་གཞི་ཡག་པོ་ཆགས་ཡག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཨ་བསམ་བསམ་འདྲ་པོ་ཅིག་གི་ཚོར་བ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ངས་ཐད་ཀར་ཨ་ནི་བྱིས་པའི་ཕོ་བྲང་གི་ཨ་ནི་རྩོམ་སྒྲིག་པ་ཟེར་ན་ཡང་འདྲ་འདུག་དེ་གའི་ཚོགས་པ་དེ་གི་ལས་ཀ་བྱེད་མཁན་དེ་གས་དེ་ལ་འབྲེལ་བ་ཞུས་པ་ཡིན། འབྲེལ་བ་ཞུས་པ་བརྒྱུད་ནས་དེ་རིང་ང་ཚོའི་ལེ་ཚན་འདི་གི་ནང་ལོགས་ལ་ཡང་བྱིས་པའི་ཕོ་བྲང་ཚང་གི་དེ་ནས་ག་རེ་ཟེར་དགོས་རེད་པས་ནི་རྩོམ་སྒྲིག་གནང་མཁན་དང་ལས་བྱེད་རྣམ་པ་དང་ལྷན་དུ་ཨ་ནི་བྱིས་པའི་ཕོ་བྲང་ཚང་གི་ག་རེ་ཞུ་དགོས་རེད། བོད་པའི་སྐད་ཡིག་ལ་སྨན་པའི་སྤུ་གུ་ཆུང་ཆུང་གི་བོད་ཡིག་གི་རྨང་གཞི་ཡར་རྒྱས་གཏོང་ཐབས་དང་འབྲེལ་བ་ཡོད་པའི་ཨ་ནི་ལས་རིམ་ག་འདྲས་ཅིག་སྤེལ་གྱི་ཡོད་པ་དང་། དེ་དག་གི་ཨ་ནི་གོམ་པ་ག་འདྲས་བྱས་ནས་འཁོར་ཡོད་པ་དེ་གི་ཐད་ལ་ཡིན་ན་ང་རང་ཚོ་ཅི་འཕྲོས་མི་འཕྲོས་ཞུ་གི་ཡིན། ལགས་སེ། ཐོག་མ་དེ་ཡིན་ན་ད་བྱིས་པའི་ཕོ་བྲང་གི་ཨ་ནི་རྩོམ་སྒྲིག་པ་ཡུ་རོབ་ལ་གནས་བཞུགས་སྟག་ཆུང་འཆི་མེད་ལགས་དང་ལྷན་དུ་བཀའ་མོལ་ཅིག་ཞུས་ན། ད་དང་པོ་སྟག་ཆུང་འཆི་མེད་ལགས་ཁྱེད་རང་གི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད་པས་ནི་ཨ་འདྲས་ཀྱི་ད་བྱིས་པའི་ཕོ་བྲང་གི་ཨ་ནི་ལས་རིམ་འདིའི་བརྒྱུད་ནས་ཨ་ནི་སྤུ་གུ་ལ་འཚམ་པོ་ཡོད་པའི་དེ་འདྲའི་མང་པོ་ཞེ་པོ་ཅིག་བཟོས་གནང་ཤག་ལྟ་བདེ་པོ་ཞེ་པོ་ཅིག་འདུག་ལ། ཅིག་བློ་ལ་འཇགས་བདེ་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཙང་ད་ཐེངས་དང་པོ་དེ་ཡིན་ན་ད་ཅིག་ལས་རིམ་ག་འདྲས་ཅིག་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ལས་རིམ་ཡིན་ན་ཡང་འདྲ་འདུག་ཆོས་ལུགས་ཀྱི་ལས་རིམ་ཡིན་ན་ཡང་འདྲ་འདུག་གང་ལྟར་ལས་རིམ་བརྩམས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ན་ཡང་སོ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 ་ལ་ཁ་ཤས་ཁ་ཤས་ཀྱིས་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཐེ་བམ་བཀའ་རྒྱའི་འོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་ག་ཟེ་ཅིག་བཟོས་བཞག་པ་དེ་འདྲས་ཡོང་སྲིད་ཀྱི་རེད། དུས་ཚོད་འཁྱོལ་ཡག་གི་ཆེད་དུ་བཟོས་བཞག་པ་དེ་འདྲས་མང་པོ་ཡོད་རེད་པ། ང་ཚོ་དེང་སང་དུས་ཚོད་ལ་ཡིན་ན་ད་བརྙན་དང་དེ་འདྲས་མང་པོ་ཞེ་དྲག་ཆགས་ཚར་བ་རེད། ཡིན་ན་ཡང་ཁྱེད་རྣམ་པ་ཚོས་ཀྱི་ཕལ་ཆེར་ལས་རིམ་འདི་སྤེལ་བའི་སྐབས་དེ་ལ་ཡིན་ན་ཅིག་དགོས་པ་དང་དམིགས་ཡུལ་དང་འཆར་གཞི་དང་ལས་རིམ་ངེས་ཅན་ཅིག་ཡོད་པའི་ཐོག་ནས་ངས་བཟོས་པ་ཅིག་རེད་བསམ་གི། དེ་འདྲ་ཡིན་པ་ཡིན་ཙང་དང་པོ་དེ་ལ་ཡིན་ན་འཆི་མེད་ལགས་ཁྱེད་རང་གི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ལས་རིམ་དེ་འདྲས་སྤེལ་ཡག་གི་དང་པོ་གོམ་པ་དེ་འདྲས་ག་འདྲས་འཁོར་བ་རེད། འཆར་གཞི་ག་འདྲས་འདྲ་ཅིག་བཏིང་བྱས་ནས་ཁྱེད་རང་ཚོས་བཟོས་གནང་བ་རེད། འོ་ལགས་སོ། རྒན་དཔལ་ལྡན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་ཀྱིས་ད་ལྟའི་ང་ཚོ་དེ་བྱིས་པའི་ཕོ་བྲང་ཚང་ལ་ཐུགས་ཁུར་རྒྱ་ཆེན་པོ་བཞེས་བྱས་ནས་ང་ཚོས་ཅིག་ལས་ཀ་བྱེད་བསྡད་པ་དེ་ལ་ཡ་ཁྱེད་ཀྱི་ཆེ་མཐོང་དང་དེ་འདྲའི་ཐོག་ནས་ནི་ད་ལྟ་ཅི་འཕྲོས་མི་འཕྲོས་ལེ་ཚན་ནང་ལོགས་ལ་ཡ་སྐད་ཆ་བཤད་ག་ཤོག་གསུངས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཏེ། ང་ཚོ་ལ་ཆ་མཚོན་ཞུས་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་དང་ཆེ་མཐོང་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། སླར་ཡང་ཐུགས་རྗེ་གནང་ཞུ་ཡ་དང་། ད་ལྟ་དྲི་བ་དང་པོ་དེ་ལ་ཡ་ལན་ཞུ་ཡ་ལ། ང་ཚོ་ལས་འགུལ་འདི་འདྲ་ཅིག་སྤེལ་དགོས་ཡ་དེ་རྩ་བའི་ད་ལྟ་དེ་ལས་འགུལ་དེ་དང་པོ་ང་རང་གི་འགོ་འདྲ་བོ་ཅིག་བཙུགས་པ་རེད། དེ་ངོ་ཤེས་པ་དེ་ཚོ་བརྒྱུད་བྱས་ནས་རོགས་པ་བྱེད་རོགས་བྱེད་ཟེར་ཁོང་ཚོ་ལ་ཞུས། ཨ་ནི་ཁོང་ཚོ་ཡིན་དང་ཡིན། འོ་དེ་འདྲ་ཅིག་ངོས་ལེན་ཐོབ་བྱས་ནས་ནི་ང་ཚོ་ད་ལྟའི་ཆ་ལ་མི་ལྔ་ཞིག་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ འདི་གཙོ་བོ་ད་ང་དེ་བ་ཁོང་རྣམ་པ་ཚོ་ད་ལྟ་ང་ཚོ་རོགས་པ་བྱེད་མཁན་སྦེལ་ཇམ་ནས་རིག་འཛིན་དབང་མོ་ཟེར་མཁན་གཅིག་ཡོད། དེ་ནས་ང་དེ་ཨོ་སི་ཀྲི་ཡར་བསྡད་ཀྱི་ཡོད་རེད། དེ་ནས་རྒྱ་གར་ནས་བདེ་སྐྱིད་ཁེ་བཟང་དང་སྐྱིད་འཛོམས་ལགས་དང་སྟག་ལྷ་མོ་ལགས་བྱས་ནས་ཁོང་རྣམ་གསུམ་བྱུང་ཡོད་རེད། ངས་གི་ད་ང་ཚོ་འདི་པ་ལ་སླེབས་བྱས་ནས་ང་སྔས་མ་སུད་སི་ལ་བསྡད་བསྡད་དུས་བོད་ཡིག་སློབ་གྲྭ་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་དགའ་རབ་བྱས་པ་རེད། བྱས་ཙང་དེ་གས་ད་ག་རེ་ཟེར་དགོས་རེད། གཞོན་སྐྱེས་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འཚར་ལོངས་བྱེད་བསྡད་མཁན་གྱི་གཞོན་སྐྱེས་ཚོ་གི་བོད་པའི་སྐད་དང་ཡི་གེ་གི་གནས་སྟངས་འདྲ་པོ་དེ་ག་འདྲ་ཞིག་ལ་ཆགས་ཀྱི་ཡོད་མེད་དེ་ངས་དགའ་རབ་ཧ་གོ་ཡོད། གཅིག་ནི་འདི་ཡག་པོ་ཆགས་མི་ཆགས་ཟེར་ཡ་དེ་གཅིག་ནི་ནང་གི་ཕ་མ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད་ཤག་ཁྱིམ་ཚང་གི་སློབ་གསོ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་དེ་ཁོར་ཡུག་ནང་ལོགས་ལ་བོད་པའི་གི་སློབ་གྲྭ་ཁོ་ག་རེ་ཟེར་དགོས་རེད། ཆུ་ཚོད་3་4་5་6་7་དེ་འདྲ་བའི་བོད་པའི་ཕྲུ་གུ་མཉམ་དུ་ལ་ཕར་དུས་ཚོད་སྐྱེལ་ཡག་གི་གནས་སྟངས་དེ་མེད་པ་སོང་ཙང་། ཨ་ནི་ནང་ལ་ཡ་ཕ་མ་མཉམ་དུ་ལ་དུས་ཚོད་མང་རག་གི་ཡོད་རེད། བྱས་ཙང་དེའི་ནང་ལོགས་ལ་ཡ་བོད་པའི་སྐད་དང་ཡི་གེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དོ་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་ཤག་མ་གཏོགས་ཨ་ནི་དེ་འདྲའི་དོ་སྣང་མ་གནང་པ་ཡིན་པ་ཡིན་ན། ཨ་ནི་ཡི་གེ་ཤེས་ཡ་དེ་ཕ་རེ་པང་ཅན་རེད་ཤག་དེ་ནི་མ་འོངས་པ་ལ་ང་ཚོ་སྐད་ཆ་བཤད་ཡ་དེ་ཡང་དཔེ་དཀའ་ངལ་ཆེན་པོ་རེད། དེ་སྔོན་གྱི་མི་རབས་ནང་ལོགས་ལ་ཡ་ད་ང་ཚོ་ཁྲིད་དེ་ཟེར་གི་མ་རེད། ང་ཚོ་ལས་ཏོག་ཙམ་ཅིག་གི་ཁོ་ལོ་10་དེ་འདྲའི་ཆུང་བ་ཁྲིད། དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་གི་ནང་ལོགས་ལ་བོད་སྐད་ཡག་པོ་རྒྱག་མ་ཐུབ་མཁན་གྱི་རིགས་ཅིག་མཐོང་རྒྱུ་ཡོད་བསྡད་པ་རེད། ད་སྔས་མའི་སྔས་མའི་གི་ཡང་བཤད་པ་ཡིན་ན་ག་རེ་ཟེར་དགོས་རེད། ཁ་ཤས་ཅིག་ཡང་གནས་སྟངས་ཆུང་ཆུང་སྐབས་སུ་ནས་ཁོ་དེ་དཔེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དཔེ་དཀའ་ངལ་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་སྒང་ལ་སླེབས་ཡོང་དུས་ཕྲུ་གུ་ཆུང་ཆུང་གི་རིགས་ཅིག་སུད་སི་ལ་ཡང་ཕྱི་རྒྱལ་གྱི་མི་དེ་འདྲ་ལ་ཡ་གསོ་སྐྱོང་གནང་རོགས་གྱིས་ཟེར་བཏང་བཞག་ཡ་གི་རིགས་ཅིག་ཡོད་རེད། དེ་ཚོ་བྲིས་ཏེ་ཡང་གནས་སྟངས་རྦད་དེ་ཁོ་རང་ཁ་ཁ་ཅིག་རེད་བ། མ་གཏོགས་གཞན་ཕ་མ་གཉིས་ཆ་བོད་པ་ཡིན་ཡ་གི་ཁྱིམ་ཚང་གཅིག་གི་ནང་ལོགས་ལ་བོད་པའི་གི་ད་ཡི་གེ་ཤེས་མ་ཤེས་ཏན་ཏན་ཡོང་སྲིད་ཀྱི་རེད་དེ། སྐད་ཆ་བཤད་མ་ཐུབ་ཡ་གི་གནས་སྟངས་དེ་མཐོང་ཡོང་དུས་ཧ་ཅང་གི་བློ་འཚབ་བྱེད་དགོས་ཡ། ཧ་ཅང་གི་ག་རེ་ཟེར་དགོས་རེད། ཁོ་བསྡད་མ་ཐུབ་ཡ་གི་བསམ་བློ་དེ་འདྲས་ཅིག་འཁོར་དགོས་ཡ་ཅིག་རེད་བསམ་གི་ཡོད་རེད། གང་ཡིན་ཟེར་ཞུས་པ་ཡིན་ན། ང་ཚོ་གི་ཆོས་དང་རིག་གཞུང་ཟེར་ཡ་འདྲ་པོ་དང་། ཨ་ནི་དེ་ལས་ཅིག་ཁ་གསལ་ཅིག་བཤད་པ་ཡིན་ན་རྒྱལ་རབས་ལོ་རྒྱུས་ཟེར་ཡ་དང་། དེ་གས་དེ་མང་ཆེ་བ་དེ་བོད་པའི་གི་སྐད་དང་ཡི་གེ་ནང་ལོགས་ལ་ཡང་ཡོང་དགོས་ཡ་ཅིག་རེད་བ། ང་ཚོ་ཁོ་མི་རིགས་དེ་ཁོ་ད་ག་རང་ཆགས་བསྡད་ཀྱི་ཡོད་པ་སོང་ཙང་དེ་ཡོང་དགོས་ཡ་ཅིག་རེད། གལ་སྲིད་དེའི་སྐད་དང་ཡི་གེ་དེ་མ་ཤེས་པ་ཡིན་པ་ཡིན་ན། ཨ་ནི་དེ་གས་དེ་བཤད་ཟེར་ཡ་དེ། སྐད་རིགས་གཞན་པ་ཅིག་ནང་ལོགས་འགྲེལ་བཤད་རྒྱག་བཞག་པ་དེ་ལ་ཡ་གཞི་འཛིན་ནས་ཅིག་འགྲོ་ན་རེད་མ་གཏོགས་གཞན་འགྲོ་ས་མེད་པ་དེ་གསལ་པོ་རེད་བ། བྱས་ཙང་དེ་འདྲ་ཡིན་དུས་འདི་ཡ་རྨང་གཞི་ཡག་པོ་ཅིག་བཙུགས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་རྨང་གཞི་དེའི་ནང་ལོགས་ལ་གལ་ཆེ་ཤོས་ཅིག་དེ། ཁོ་ཚིག་གི་བརྗོད་པ་བཟོ་སྟངས་དེ་གོམ་པ་འདྲ་མ་སོང་ན་གཉིས་པ་ཅིག་རེད་དེ། དེའི་གི་སྔོན་ལ་ཡ་ཐ་སྙད་ཀྱི་རིགས་དེ་གས་དེ་བརྟན་པོ་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་བྱས་ཙང་དེ་ཚོ་གལ་ཆེན་པོ་ཡོད་པ་སོང་ཙང་། ཨ་ནི་ང་ཚོ་ཐོག་མའི་ཆ་ལ་བསམ་བློ་ག་རེ་བཏང་བ་རེད་ཟེར་ན། ད་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཐ་སྙད་ག་རེ་ཡོད་མེད་དེ་ལ་ཡང་བསམ་བློ་བཏང་བྱས་ནས་ག་ཚོད་ཡིན་ན་ཡང་ཅིག་ཐ་སྙད་དེ་ཚོ་ཅིག་མཐོན་པོ་དང་དེ་འདྲས་མ་ཡིན་པ་བྱས་ནས་ག་ཚོད་མར་དམའ་རུ་བབས་ཡ་ཡོད་ན་མེད་ན་མར་བབས་བྱས་ནས། ཕལ་སྐད་ཀྱི་བཟོ་འདྲ་བྱས་ནས་ཅིག་འགྲོ་ན་བསམ་པ་བྱས་ནས་དེ་འདྲས་ཡང་བསམ་བློ་འཁོར་བ་རེད་དེ། ཨ་ནི་ཡང་གཞི་འཛིན་ས་འདྲ་བོ་ཅིག་མེད་པ་ཡིན་ན་ང་རང་ཚོ་གི་བསམ་བློ་གི་ཐ་སྙད་བཟོས་ན་གི་དེ་སྤྱི་ཚོགས་ལ་ཕན་ཐོགས་ཅིག་གི་ཡོང་གི་མི་འདུག་བ། བྱས་ཙང་དེ་ཡིན་དུས་ད་ང་ཚོ་གཞི་འཛིན་ས་དེ་ག་རེ་ལ་འཛིན་དགོས་ཀྱི་འདུག་ཟེར་དུས། ད་བཙན་བྱོལ་ནང་ལོགས་ལ་ཐ་སྙད་ཕྱོགས་སྒྲིག་གནང་བཞག་ཆོག་དེ་འདྲས་འདུག་ཡིན་ན་ད་གལ་ཆེ་ཤོས་ཅིག་དེ་བོད་ནང་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ། ད་མཁན་པོ་ཚུལ་ཁྲིམས་བློ་གྲོས་དངོས་གནས་དྲང་གནས་ཀྱི་བོད་པའི་གི་སྐད་དང་ཡི་གེ་ལ་ཧ་ཅང་གི་ཆོས་དང་རིག་གཞུང་ཕྱོགས་གང་ཐད་ནས་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཁོང་གིས་ཐུགས་འགན་བཞེས་བྱས་ནས་ཐ་སྙད་མང་པོ་ཅིག་ཕྱོགས་སྒྲིག་གནང་བཞག་ཡ། རྒྱ་བོད་དབྱིན་གསུམ་ས་སྐྱོང་རྒྱུན་འཁོར་རིགས་འགྲེ་མི་རྩོད་ཟེར་ནས་དེབ་མང་པོ་ཅིག་རིམ་པས་ཡོང་བསྡད་ཡོད་རེད། བྱས་ཙང་དེ་ཚོ་དེ་ལ་ཡ་ཨ་ནི་ང་ཚོ་གཞི་འཛིན་བྱས་ནས། ཨ་ནི་དེའི་ནང་ལོགས་ལ་ཅིག་ཐ་སྙད་དེ་གས་དེ་སྔོན་ལ་ཅིག་བཏང་བཞག་ན་ཟེར། དང་པོའི་ཆ་ལ་ང་ཚོ་ཐ་སྙད་དེ་བསམ་བློ་འཁོར་ཡོད་མ་རེད། དང་པོ་ང་ཚོ་ཤུགས་རྒྱག་ཡ་དེ་བྱིས་སྒྲུང་གི་རྣམ་པ་འདྲ་བོ་ཞིག་བྱིས་པའི་གི་སྒྲུང་དེ་འདྲ་ཡོད་རེད་བ། དེ་འདྲའི་ཐུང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 ་བཟོ་ཡ་གི་སྐད་ཆ་ཡོད་རེད། དེ་ཡིན་ན་ཡང་ད་དེ་ལམ་སང་ཡོང་ཡ་ཅིག་མ་རེད་ཤག་དེ་ག་ཚོད་ཅིག་ཡི་གེ་འདྲ་བོ་ཅིག་བྲིས་དེ་ཀློག་དེ་བྱས་བསྡད་པ་ཡིན་ན་དོ་སྣང་ག་ཚོད་ཙམ་ཡོང་གི་ཡོད་ཧ་གོ་གི་མི་འདུག་ཨ་ནི་པར་དང་རི་མོ་གི་རྣམ་པ་ཡོད་རྒྱུ་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། ང་ཚོའི་ད་ལྟའི་གི་ཅིག་ང་རང་ཚོ་གི་འཇོན་ཐང་ལ་དཔག་པའི་དེ་ཡོང་ཡ་ཟེར་གྱི་མི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཐ་སྙད་དེ་གའི་དེ་ཅིག་བྲིས་བཞག་ན་དེ་ཕན་ཐོགས་པོ་ཡོང་ས་རེད། དེ་ཐག་གཅོད་འདྲ་བོ་བྱས་བྱས་ནས་ཐ་སྙད་དེ་གི་དེ་ཕྱོགས་སྒྲིག་བྱས་བྱས་ནས་ད་ལྟ་འགྲོ་བཞིན་པ་དེ་འོ་དེ་འདྲ་ཟེར་རེད། ལགས་སོ། འཆི་མེད་ལགས་ཐུགས་རྗེ་ཆེ། ཨ་ནི་ད་ཁྱེད་རང་རྣམ་པ་ཚོས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། བྱིས་པའི་ཕོ་བྲང་ཚང་གི་ཨ་ནི་ལས་རིམ་དེ་གའི་གི་ནང་ལོགས་ལ་ཡང་གལ་ཆེ་ཤོས་གཅིག་དེ་ཡིན་ན་ཅིག་ག་རེ་ཟེར་དགོས་རེད། མིང་ཚིག་དེ་གའི་དེ་ཡིན་ན་ག་རེ་ཟེར་དགོས་རེད། མར་ཀློག་ཀློག་བྱས་ནས་ཕར་འགྲེལ་བཤད་སྐྱོན་མཁན་ཟེར་དགོས་རེད། དེ་ཡང་ཀློག་འདོན་གནང་མཁན་གྱི་ཨ་ནི་བུ་མོ་ཟླ་བ་ལགས་ཡིན་པ་ཡིན་ན། ད་ཁྱེད་རང་གིས་ཕར་ཀློག་འདོན་གནང་བཞག་པ་དེ་འདྲའི་ངས་བརྙན་ཁ་ཤས་ཅིག་བལྟས་པ་ཡིན། ཞེ་དྲག་གི་སྒྲ་དག་པོ་དང་གཙང་མ་ཞེ་པོ་བྱས། ཕྲུ་གུ་གིས་རྦད་དེ་ཉན་སྤྲོ་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་ཙང་ད་ཁྱེད་རང་གིས་ད་ང་ཚོ་ཕར་ཀློག་འདོན་གནང་པའི་སྐབས་དེ་ལ་བརྒྱུད་རིམ་དེའི་ནང་ལོགས་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས་ནི། ད་ཅིག་སྐུ་ངལ་འདྲ་པོ་ག་འདྲ་ཡོང་གི་འདུག་ཡང་དེ་དང་མཉམ་དུ་ཡང་ང་ཚོ་ཀློག་ཡོང་དུས་ཙམ་པ་ལ་ཡ། ད་ལས་རིམ་འདི་འདྲས་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་ཡོད་མ་རེད་པ། མང་པོ་ཡོད་ན་དཔེ་ལྟ་ས་མང་པོ་ཡོད་པ་བྱས། དེ་ནས་ཀླད་པའི་ཉེན་འགོག་བཟོ་འདྲ་པོ་དེ་འདྲས་བྱས་ནས་སྙིགས་དོར་བཅུད་ལེན་བཟོ་འདྲ་པོ་མང་པོ་བྱས་ཡོད་རེད་པ། ཡིན་ན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ལྟ་ས་དང་ཅིག་མིག་དཔེ་ལྟ་ས་དང་དཔེ་བླངས་ས་དེ་གས་དེ་དཔེ་ཉུང་ཉུང་རེད། ཉུང་ཉུང་ཡིན་པ་ཡིན་དུས་ཁྱེད་རང་གིས་ཀློག་འདོན་གནང་པའི་སྐབས་ལ་ཏན་ཏན་རང་སྐུ་ངལ་དེ་འདྲའི་མང་པོ་འཕྲད་ཡོད་རེད་བསམ་གི། དེ་འདྲའི་སྐུ་ངལ་ག་རེ་ག་རེ་འཕྲད་གནང་གི་འདུག་ཡང་དེ་དང་མཉམ་དུ་ལ་ཡ་ཅིག་མར་ཚུར་ཀློག་འདོན་གནང་པའི་སྐབས་དེ་ལ་ཡིན་ན། འོ་ད་འདི་འདྲའི་ཅིག་ཡར་རྒྱས་གཏང་དགོས་ཀྱི་འདུག་བསམ་ཡ་འདྲ་པོ་དང་། ཡང་ཅིག་སོ་སོའི་ངོས་ནས་འགྱུར་བ་གཏང་དགོས་ཡ་དེ་འདྲའི་མང་པོ་གཟིགས་ཀྱི་རེད་བསམ་གྱི་འདུག་རེད་པ། ཡང་ང་ཚོས་ལས་རིམ་གསར་པ་ཅིག་ཡིན་པ་ཡིན་ཙང་། ལས་རིམ་གསར་པ་ཟེར་མཁན་དེ་ལ་ག་དུས་ཡིན་ན་ཡང་ཅིག་ཡར་རྒྱས་གཏང་དགོས་ཡ་དེ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་འགྲོ་གི་འདུག་དེ་འདྲའི་ཡང་ག་འདྲ་ག་འདྲ་གཟིགས་ཀྱི་འདུག་ཡང་ཁྱེད་རང་གིས་ད་ལྟ་ཀློག་འདོན་གནང་བཞག་པ་འདི་ལ་ལྟ་མཁན་ཡང་མང་པོ་ཞེ་པོ་འདུག་ལ། བལྟས་ནས་ཕབ་ལེན་བྱེད་མཁན་ཡང་མང་པོ་ཞེ་པོ་བྱས། ཨ་ནི་སློབ་མའི་ཁྲོད་ལ་ཡིན་ན་དར་ཁྱབ་ཡང་ཆེན་པོ་འགྲོ་གི་ཡོད་ས་རེད། དེ་འདྲས་འགྲོ་གི་ཡོད་པ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། ལྟ་མཁན་དང་དེ་གས་ཀྱི་གང་གི་ཆེད་དུ་བཟོས་བཞག་པའི་ཨ་ནི་བརྙན་དེ་གས་དེ་སློབ་ཕྲུག་དེ་གས་དེ་ལ་ཕན་ཐོགས་ག་འདྲས་ཅིག་བྱུང་གི་ཡོད་མེད་དེ་ལ་ཁྱེད་རང་ལ་ཡང་ལན་འདྲ་པོ་ག་འདྲས་ཡོང་གི་འདུག་ཕན་ཐོགས་ག་ཚོད་ཅིག་བྱུང་བ་འདྲ་པོ་ཅིག་གཟིགས་ཀྱི་འདུག་ཐོག་མར་དེ་ལ་རྒན་དཔལ་ལྡན་རྣམ་རྒྱལ་ལགས་དང་བཅིངས་འགྲོལ་སྨོན་འདུན་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། གུས་མོ་བྱིས་པའི་ཕོ་བྲང་ལེ་ཚན་གྱི་ཀློག་འདོན་པ་ཟླ་བ་ལྷ་མོ་ཡིན། དེ་ཡང་རྒན་ལགས་ཀྱིས་དྲི་བ་དང་པོའི་ནང་གསེས་དྲི་བ་ཁག་གསུམ་ཞིག་བསྐུར་གནང་འདུག་ར། དེ་མ་ལན་མ་བརྒྱབ་པའི་སྔོན་ལ་ནི་ང་རང་ག་རེ་ཞུ་འདོད་བྱུང་སོང་ལབ་ན། སྤྱིར་བཏང་ང་ཚོ་བྱིས་པ་ལབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ར། ཨ་ནི་དེ་ལས་ཀྱང་གལ་ཆེ་ཁོང་ཚོའི་ཤེས་ཡོན་ཡར་རྒྱས་བཏང་ཡ་དེ་གལ་ཆེ་བ་ཞིག་ཡིན་པ་དེ་ཧ་ཅང་བརྗོད་མེད་ཅིག་རེད་ར། ཡིན་པ་ཡིན་ན་ཡང་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་ལས་ད་ཁོང་ཚོ་དང་མཐུན་པ་ལབ་ར། དེ་འདྲས་ཀྱི་བརྙན་དང་ཨ་ནི་ཁོང་བྱིས་སྒྲུང་དེ་འདྲས་ད་འདང་ངེས་ཞེ་པོ་ཞིག་མེད་པ་དེ་ད་ཤེས་གསལ་རེད་ར། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་བྱིས་པའི་ཕོ་བྲང་ལེ་ཚན་གྱི་ངོས་ནས་གང་ཐུབ་རེས་གཟའ་ལྷག་པའི་ཆ་ཅན་འགྲོ་བྱས་ནས་བརྙན་དེ་འདྲས་སྤྱི་ཚོགས་དྲ་རྒྱའི་ནང་ལ་འགྲེམས་སྤེལ་བྱེད་ཡོད་རེད་ཞེས་ཞུ་ཡ་ཡིན། དེ་ཡང་རྒན་ལགས་ཀྱི་དྲི་བ་དང་པོ་དེ་ད་ངས་ཀློག་འདོན་བྱེད་དུས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར། ཨ་ནི་ད་ངས་ད་ལྟ་ཐ་སྙད་དེ་འདྲའི་སྦྱོར་ཀློག་རྒྱག་དགོས་ར། བྱས་ཙང་དཀའ་ངལ་དམིགས་བསལ་ཟེར་ནས་གང་ཡང་མི་འདུག་ཡིན་པ་ཡིན་ན་ཡང་ད་ཤེས་བྱ་གསར་པ་མང་པོ་ཞིག་རག་ཟེར་ར། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་མཁས་དབང་ཁག་ཅིག་གསུང་གི་འདུག་ར། ང་ཚོས་ད་སྦྱོར་ཀློག་རྒྱག་དུས་ཙམ་པ་ཁག་ཅིག་གིས་ད་མིང་གཞི་ཁོ་རང་ཀློག་རྗེས་འཇུག་ཁོ་རང་མ་ཀློག་སྔོན་ནས་ཁོ་རང་མིང་གཞི་དེ་གི་ད་ཐ་སྙད་དེ་གི་སྒྲ་གདངས་སླེབས་ཀྱི་འདུག་ཨེ་འདྲས་གསུང་གི་འདུག་ར། དེ་འདྲས་ང་དོ་སྣང་མང་པོ་བྱུང་སོང་། ད་དཔེ་ཆ་བཞག་བཙོང་འགྲོ་ཡིན་པའི་ནས་ར། དོམ་འགྲོ་ཡིན་པའི་ནས་ཁ་ཤས་ཀྱིས་ཅིག་ད་ཐ་ན་རོ་དོ་མ་དོམ་ལབ་དུས་ཙམ་པ་ཐ་ན་རོ་དོ་དོམ། ད་མ་དེ་རྗེས་འཇུག་དེ་མ་ཀློག་སྔོན་ལ་ད་དོམ་ལ་ག་ལབ་ཐ་སྙད་དེ་གི་སྒྲ་གདངས་སླེབས་ཤོག་ར། འོ་དེ་འདྲས་འདུག་འདྲས་གསུང་ཡས་འདི་ལ་གང་ལ་ནི་དོ་སྣང་སླེབས་འགྲོ་མང་པོ་བྱུང་སོང་ར། འདི་རུ་བྱས། ཨ་ནི་དྲི་བ་གཉིས་པ་འདི་ད་སྒྲིག་སྦྱོར་བྱེད་དུས་དཀའ་ངལ་ག་རེ་འདུག་ཟེར་ར། ཨ་ནི་སྒྲིག་སྦྱོར་བྱེད་དུས་དཀའ་ངལ་ག་རེ་ཡོད་མེད་དེ་མ་བཤད་པའི་སྔོན་ལ་ད་ང་ཚོ་སྒྲིག་སྦྱོར་བྱེད་སྟངས་ག་འདྲས་ཡིན་མེད་གང་ཅིག་བཤད་འོ་བསམ་ཟེར་ར། ཨ་ནི་དང་པོ་དེ་ལ་ང་ཚོའི་རེས་གཟའ་ལྷག་པ་མ་སླེབས་པའི་སྔོན་ཉི་མ་ཁ་ཤས་ཅིག་གི་སྔོན་ལ་ད་ང་ཚོའི་ཚོགས་པའི་ནང་ལོགས་ལ་ད་རེས་གཟའ་ལྷག་པའི་ཆེད་དུ་ག་རེ་ག་རེ་བླུག་གི་ཡོད་མེད་དེ་ཚོ་བསྐུར་གནང་དགོས་རེད། གྲོས་བསྡུར་བྱས། འདི་ཐག་ཆོད་ཚར་བའི་རྗེས་ལ་རྒན་འཆི་མེད་ལགས་ཀྱིས་ད་འདྲ་པར་བསྐུར། ད་ཁོང་ཚོས་ཐ་སྙད་དེ་ཚོ་གི་འདྲ་པར་ཐབས་ཤེས་བཏང་ཡ་ཡིན་ནའི་འདྲ། ཨ་ནི་སྒྲིག་སྦྱོར་ཚང་མ་བྱེད་དགོས་ར། ཨ་ནི་ངས་ཀློག་དུས་ཙམ་པ་ད་ང་རང་ལ་དཀའ་ངལ་ད་ཆུང་ཙག་འདྲ་ཞིག་ར། ཡར་མར་སྒྲ་སྒྲིག་དུས་ཙམ་པ་ཏོག་ཙམ་དཀའ་ངལ་འདྲ་ཞིག་འཕྲད་འདུག་ར་མཚམས་མཚམས། ཨ་ནི་དེ་ཡང་ག་རེ་ཡིན་ཟེར་ན་ད་ང་རང་གི་སྐད་གདངས་ག་རེ་ཡོད་པ་དེ་བཞག་གི་མེད་ར། གང་ཡིན་ཟེར་ན་བྱིས་པ་དེ་ཚོའི་སེམས་ཁམས་དང་མཐུན་པ་ཡོང་ཡ་དང་ཁོང་ཚོ་ལ་ཁེ་ཕན་ཡོང་ཡ་ཆེད་དུ་ནི་སྐད་གདངས་དེ་དམའ་རུ་བཏང་ཡ་དང་འདྲ་བྱེད་དགོས་ར། བྱས་ཙང་ཨ་ནི་ད་འོ་དེ་དཀའ་ངལ་ཆུང་ཆུང་རེ་ཞིག་འཕྲད་འདུག་ཨ་ནི་དེ་ནས་ད་ང་ཚོའི་ལས་ད་ངའི་ངོས་ནས་ཡར་རྒྱས་གཏང་དགོས་ཡ་དང་ཨ་ནི་དེ་ད་ང་ཚོ་ལེ་ཚན་འདི་གི་ཕན་ཐོགས་ག་ཚོད་ཡོད་མེད་དེ་རེད་ཤག་ཨ་ནི་ད་ཡར་རྒྱས་ལ་མཐའ་ཞིག་མེད་དུས་ཙམ་པ་ད་ངའི་ངོས་ནས་ཀྱང་ཡར་རྒྱས་གཏང་དགོས་ཧ་ཅང་མང་པོ་ཡོད་དེ་ད་བཤད་མ་དགོས་པ་ཞིག་རེད་ར། བྱས་ཙང་ད་ང་རང་གི་ཡར་རྒྱས་འགྲོ་ཡ་ཆེད་དུ་ད་ངས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ད་ངས་བོད་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་སྤྱི་ཚོགས་ཁག་ལ་ད་འོ་དེ་ཚོའི་ནང་ལོགས་ནས་བྱིས་པའི་ཆེད་དུ་སློབ་སྟོན་པ་བྱེད་མཁན་དེ་ཚོའི་གི་ད་དེ་འདྲས་ལ་དོ་སྣང་མང་བ་སྤྲད་འདྲ་བྱེད་ཀྱི་ཡོད་ར། ད་ང་ཚོའི་ལེ་ཚན་གྱི་ངོས་ནས་ད་ཕན་ཐོགས་ག་རེ་ཡོད་རེད་ལབ་ཡིན་ན་ད། སྤྱི་ཚོགས་ཁོ་ར་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་ང་ཚོ་ག་ལོར་ང་ཚོ་བརྙན་དེ་འདྲའི་བླུག་དུས་ཙམ་པ་འོག་ལ་མཆན་མང་པོ་ཞིག་བཀོད་འདུག་ར། མཆན་བཟང་པོ་དེ་འདྲའི་ལབ་པ་ར། ཨ་ནི་ཕན་ཐོགས་ཆེན་པོ་འདུག་ལབ་ནས་འདྲ་ལབ་མཁན་མང་པོ་འདུག་གང་ཡིན་ཟེར་ན་ང་ཚོ་ཚོགས་མི་ཁག་ཅིག་ལ་འདྲ་འབྲེལ་བ་བྱས་བྱས་ནས་ཡག་པོ་འདུག་ལབ་མཁན་ཡང་མང་པོ་བྱུང་སོང་ར། ད་ང་རང་སྒེར་ལ་ཡ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ད་ང་རང་སྒྱུར་གྱི་ལས་ཀ་བྱེད་དགོས་ར། བྱས་ཙང་ནི་ཐ་སྙད་གསར་པ་མང་པོ་ཞིག་ཤེས་ཀྱི་འདུག་ལ། ནི་གྲ་སྒྲིག་སྟངས་དེ་འདྲའི་སྒང་ལ་ནམ་རྒྱུན་དོ་སྣང་ཞེ་དྲག་ཡོད་མ་ར། ད་སོ་སོ་ཨེ་འདྲའི་སྒང་ལ་ཡང་དོ་སྣང་མང་ལས་ཨེ་འདྲའི་བེད་སྤྱོད་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ཨ་ནི་ད་ད་ན་ཡང་ཁྱེད་རང་ཚོས་ཨ་ནི་བྱིས་པའི་ཕོ་བྲང་ཚང་གི་ཡང་རྩོམ་སྒྲིག་པ་སྡེ་དགེ་སྐལ་བཟང་ལགས་ཡིན་ན་ད་ཅིག་ནམ་རྒྱུན་ནས་རྩོམ་བྲིས་གནང་མཁན་རེད་ལ། ད་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད་བས་ནི། གནའ་དང་དེང་ཟེར་ནའི་འདྲ་འདུག་ཡང་ཕྱི་དང་ནང་གི་རིག་གནས་ཀྱི་ད་ག་རེ་ཟེར་དགོས་རེད། རྒྱབ་ལྗོངས་ཡག་པོ་ཡོད་པའི་ཨ་ནི་རྩོམ་སྒྲིག་པ་ཅིག་ཆགས་ཀྱི་ཡོད་རེད། ད་ཁྱེད་རང་གི་ངོས་ནས་ད་ཕྱག་དེབ་མང་པོ་ཞེ་པོ་ཅིག་གཟིགས་གནང་བ་རེད། ད་ནང་བཞིན་གྱི་གཞན་གྱི་བརྙན་དེ་འདྲ་ཡང་མང་པོ་ཞིག་བལྟས་གནང་བ་རེད་པ། ད་གཞན་གྱི་བརྙན་དེ་གས་དེ་བལྟས་པའི་བརྒྱུད་རིམ་དེའི་ཁྲོད་ལ་ཡིན་ན། ཁྱེད་རང་གི་ངོས་ནས་ད་ལྟ་ང་ཚོའི་བྱིས་པའི་ཕོ་བྲང་གི་ལས་རིམ་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྟ་ཀློག་བྱེད་མཁན་དང་མི་མང་གི་ངོས་ནས་ཨ་ནི་དེ་ལ་དགའ་ཞེན་དང་དེ་ལ་སྤྲོ་སྣང་དང་དེ་ལ་ཡང་དོ་སྣང་ག་འདྲའི་འདྲ་པོ་ཅིག་སླེབས་ཀྱི་འདུག་གསུང་གི་འདུག་རྒན་དཔལ་ལྡན་ལགས་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ཨ་ནི་དམིགས་བསལ་གྱི་ད་རྒན་དཔལ་ལྡན་གྱི་ད་ལྟ་སྐྱེ་འགྲོ་སྨིན་གྲོལ་ལེ་ཚན་གྱི་གསན་གཟིགས་གནང་མཁན་རྣམ་པ་ཆ་ཚང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་དང་མཉམ་དུ་ཡ་རྒན་ལགས་ཀྱི་དྲི་བ་དེ་ད་ང་ཚོའི་གི་ཨ་ནི་ཁྱེད་རང་ཚོ་གི་ལས་གཞི་དེ་ལ་རྒྱབ་སྐྱོར་ག་འདྲ་འདུག་ཨ་ནི་དེ་གི་ཡ་ཁྱེད་རང་ཚོ་ལ་ཕན་ཐོགས་ག་རེ་འདུག་ཟེར་ཞུ་ར་བ། ད་དེ་འདྲའི་འདྲ་བོ་ཆགས་ཡོད་འདུག་ར་བ་དྲི་བ་དེ། དེ་བྱེད་དུས་ད་ང་ཚོའི་ད་ལྟའི་ལས་གཞི་དེ་སྤེལ་བ་ནས་ད་ཕལ་ཆེར་ཟླ་བ་ལྔ་དྲུག་དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོའི་གི་ལས་གཞི་དེ་སྤེལ་བའི་ནང་ལོགས་ལ་ཡ་ཟླ་བ་གསུམ་བཞི་དེ་འདྲའི་གཅིག་ལ་ཡ་ང་ཚོའི་གི་དམིགས་བསལ་གྱི་རྒྱབ་སྐྱོར་འདྲ་བོ་དེ་འདྲའི་འདུག་བསམ་པའི་ཡ་ནི་ང་ཚོ་ལ་ཡ་ཚོར་བ་དེ་འདྲ་ཞིག་སླེབས་མ་སོང་། ཡིན་པ་ཡིན་ནའི་ད་འདི་འདས་པའི་ཟླ་བ་གཅིག་གི་ནང་འདི་ལ་ག་རེ་ཟེར་དགོས་རེད། ང་ཚོའི་གི་ད་རྒྱབ་སྐྱོར་མང་རུ་འགྲོ་བའི་རྣམ་པ་ཞིག་ཅིག་ཡོང་གི་འདུག་ར་བ། ག་རེ་བྱས་ཟེར་ན་ང་ཚོའི་གི་ཡུ་ཊུབ་ཡོད་རེད། དེ་ག་ནང་བཞིན་གྱི་ངོ་དེབ་ད་ལྟ་ལའིཀ་པེ་ཇི་ལབ་ཡ་ཡོད་ར་བ། འོ་དེ་ཡོད་རེད། དེ་ནང་ལོགས་ལ་ཡང་ཕོ་ལོ་ཝར་ད་རྗེས་འཇུག་པ་ཟེར་བ་ར། དེ་བྱས་ཨ་ནི་ལའིཀ་བྱེད་མཁན་དེ་ཚོ་ཕལ་ཆེར་1200་ཙམ་དེ་འདྲ་བརྒལ་གྱི་འདུག་ར་བ། དེ་བྱས་དུས་ད་ང་ཚོས་ཨ་ནི་རྒྱབ་སྐྱོར་དེ་ཤུགས་ཆེ་རུ་འགྲོ་བའི་རྣམ་པ་ཡོང་གི་འདུག་དེ་ག་ནང་བཞིན་གྱི་ད་ལྟ་བོད་ནང་ལོགས་ཡིན་ན་ཡང་ད་ལྟ་ང་ཚོ་སྐད་འཕྲིན་ནང་ལ་འཕྲིན་སྟེགས་ཟེར་ཡ་ཡོད་ར་བ། དེ་འདྲའི་ནང་ལ་ཡང་མང་པོ་སྤེལ་མཁན་བྱུང་སོང་། དེ་འདྲ་བྱེད་དུས་ང་ཚོའི་གི་ད་ལྟའི་ལས་གཞི་དེ་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་གཅིག་པོ་མ་ཡིན་པ་བོད་ནང་ལ་ཡང་ཕན་ཐོགས་ཡོང་དགོས་ས་རེད་བསམ་པའི་ཡ་ཚོར་བ་ཤུགས་ཆེན་པོ་བྱུང་གི་འདུག་ར་བ། དེ་འདྲ་ཡོང་དུས་ད་ང་ཚོའི་གི་ལས་གཞི་དེ་སྤེལ་བ་དེ་ད་ལྟ་སྙིང་པོ་འདྲ་བོ་དེ་ཏག་ཏག་འགྲིག་སྡོད་ཀྱི་འདུག་བསམ་པའི་ཡ་ཚོར་བ་ཅིག་སླེབས་ཀྱི་འདུག་དེ་བྱེད་དུས་ད་ང་ཚོའི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མང་རུ་འགྲོ་བ་ཡིན་ན་ང་ཚོའི་གི་ལས་གཞི་དེ་ཡིན་ན་ཡང་ཅིག་ང་ཚོ་ཨ་ནི་ཤུགས་རྒྱག་དགོས་བསམ་པའི་ཡ་ཨ་ནི་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་གི་དམ་བཅའ་ཟེར་དགོས་རེད་བ། དེ་ཤུགས་ཆེ་རུ་འགྲོ་གི་འདུག་ར་བ། དེ་བྱེད་དུས་ད་ང་ཚོའི་གི་ལས་གཞི་འདི་ལ་ཡ་ཨ་ནི་རྣམ་པ་ཚོ་གི་ཡ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡིན། ཨ་ནི་རྒྱབ་སྐྱོར་གནང་བ་དེ་ག་རེ་ཟེར་དགོས་རེད། ང་ཚོ་གི་ག་རེ་ཟེར་དགོས་རེད། ད་ཅིག་བཟོས་བཞག་པ་དེ་གཅིག་པོ་མ་རེད། རྒྱབ་སྐྱོར་གནང་ཡ་དེ་ང་ཚོ་སུ་ལ་རྒྱབ་སྐྱོར་གནང་གི་ཡོད་ཟེར་ན་ཡིན་ན། མི་རིགས་འདི་གི་སྐད་ཡིག་འཆི་གསོན་གྱི་གནས་སྐབས་འདི་འདྲ་ཞིག་ཐུག་བསྡད་ཡོད་དེ་དེ་ལ་ཡང་རྒྱབ་སྐྱོར་གནང་གི་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོ་ཕན་ཚུན་ཨ་ནི་མཉམ་འབྲེལ་གྱི་ཐོག་ནས་འདི་འདྲ་ཞིག་བྱེད་ཐུབ་པ་ཡིན་ན། ཤར་བཙན་བྱོལ་གྱི་གཞུང་ཚོགས་འདིའི་ནང་ལོགས་རེད། དེ་ག་ནང་བཞིན་གྱི་སྒོས་སུ་ཡ་ད་གསར་དུ་འཚར་བཞིན་པའི་ཨ་ནི་ན་གཞོན་བྱིས་པ་ད་དེ་འདྲའི་མང་པོ་ཅིག་ལ་ཡ་ཐ་སྙད་འདི་ཚོ་གི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་བསམ་པའི་ང་ཚོ་ལ་ཡ་ཨ་ནི་གདེང་ཚོད་ཆེན་པོ་ཞིག་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ཡ་དེ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་དེ་གཅིག་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ག་རེ་ཞུ་དགོས་རེད། ང་ཚོས་ད་བཙན་བྱོལ་གྱི་ནང་ལོགས་ལ་ཡིན་ན་ཅིག་གནའ་སྔོན་མ་ལ་ཡིན་ན་ང་ཚོ་ད་དཔེར་ན་ང་ཆུང་ཆུང་ཡིན་པའི་སྐབས་ལ་ཡིན་ན་ཨ་ནི་བོད་ཡིག་དང་འབྲེལ་བ་ཡོད་པའི་དཔེ་དེབ་ཀློག་ཡ་དེ་ཞེ་པོ་ཅིག་དཀོན་པོ་རེད། ད་གཅིག་རང་གཅིག་ཡོད་པ་དེ་ཕ་ཡུལ་ཞེས་པའི་དུས་དེབ་དེ་རེད། ད་བར་སྐབས་ཅིག་ལ་ཡིན་ན་ཚགས་པར་ལ་བསྒྱུར་འདུག་པ་དེ་རེད། དེ་མ་གཏོགས་ཞེ་པོ་ཅིག་ཡོད་མ་རེད། བརྙན་ལྟ་ཡ་ཡོད་མ་རེད། སྒྲ་ཉན་ཡ་ཡོད་མ་རེད། ད་ཅིག་སྲོལ་རྒྱུན་གྱི་ལམ་ལུགས་གཞི་བཞག་བྱས་ནས་བོད་ཡིག་སྦྱངས་པ་རེད་པ། ད་ཡིན་ན་ཡང་ད་ལྟའི་དུས་ཚོད་འདི་ལ་ཡིན་ན་ད་ང་ཚོ་སྔས་མ་དང་བསྡུར་བ་ཡིན་ན་ཕྲན་བུ་ཅིག་ཡག་ཏུ་ཕྱིན་ནས། ཕྲུ་གུ་གི་བྱིས་པའི་གི་བརྙན་དེབ་དེ་འདྲ་ཡིན་ན་ཡང་ག་ལ་གང་འཚམ་ཅིག་སྔར་ལ་བསྡུར་ན་ཏོག་ཙམ་ཡག་རུ་འགྲོ་ཡོད་རེད། ད་ ད་ག་ནང་བཞིན་གྱི་བྱིས་པའི་གི་འགུལ་རིས་གློག་བརྙན་དེ་གས་དེ་ཡིན་པ་ཡིན་ན་ཡང་མང་པོ་མ་རེད་དེ། ཡིན་ན་ཡང་ཅིག་ཤེས་རིག་གི་པར་སྐྲུན་གནང་བཞག་པའི་ག་རེ་ཟེར་དགོས་རེད་པས། ནི་ཨ་ཁུ་ཕ་ཕ་གི་བཟོ་འདྲ་པོ་དེ་འདྲའི་གི་འགུལ་རིས་གློག་བརྙན་དེ་འདྲ་ཡང་ག་ལ་གང་འཚམ་ཅིག་མཐོང་ཡ་ཡོད་རེད། དེས་མཚོན་པའི་ད་ལྟ་ང་ཚོའི་ཅིག་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་འདོན་སྤེལ་གནང་བཞག་པའི་ཨ་ནི་བོད་ཡིག་གི་དཔེ་དེབ་དེ་འདྲ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། སྤུ་གུ་ཆུང་ཆུང་གི་ལྟ་ཀློག་བྱེད་ཡག་གི་དཔེ་དེབ་དེ་འདྲ་ཡང་ག་ལ་གང་འཚམ་ཅིག་ང་ཚོས་མཐོང་ཡ་ཡོད་རེད། ད་ག་ནང་བཞིན་གྱི་མི་སྒེར་པས་ཨ་ནི་རྩོམ་སྒྲིག་གནང་བཞག་པ་དེ་འདྲ་ཡང་ང་ཚོ་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ད་ག་ནང་བཞིན་གྱི་བོད་པའི་གི་ད་བོད་ཡིག་སློབ་སྦྱོང་ཟེར་ཡག་གི་དྲ་ཚིགས་དེའི་ནང་ལོགས་ལ་ཡིན་ན་ཡང་ཅིག་གི་བོད་པའི་ཤེས་ཡོན་དང་འབྲེལ་བ་ཡོད་པ་ཟེར་ན་འདྲ་འདུག་ལྷག་པར་དུ་སྤུ་གུ་ཆུང་ཆུང་གི་ཤེས་ཚད་དང་འཚམ་པའི་བརྙན་དེབ་དེ་འདྲ་མང་པོ་ཞེ་པོ་ཅིག་ལྟ་ཀློག་བྱེད་ཡ་འདུག་དེ་གས་དེ་ང་ཚོ་གསར་གཏོད་རང་བཞིན་ལྡན་པའི་ལས་འགུལ་ཅིག་རེད་བསམ་གི། ད་ལྟ་ཡིན་པ་ཡིན་ན་ཡང་ད་ལྟ་ཁྱེད་རྣམ་པ་ཚོའི་གི་བྱིས་པའི་ཕོ་བྲང་ཚང་གི་ངོས་ནས་ཡིན་ན་སྤུ་གུ་ཆུང་ཆུང་ལ་འཚམ་པོ་ཡོད་པའི་ད་གོང་དུ་ངོ་སྤྲོད་གནང་པ་ནང་བཞིན་བྱས་ནས་དང་པོ་དེ་གས་དེ་མིང་ཚིག་དེ་གས་དེ་ཡ་གཅིག་རུག་རུག་བཟོ་གི་ཡིན་ཟེར་བྱས་ནས་མིང་ཚིག་ཕྱོགས་སྒྲིག་བྱེད་ཡག་གི་དེ་འདྲའི་གི་ལས་རིམ་ཅིག་སྤེལ་བ་དེ་ཡང་དགོས་པ་རྒྱུ་མཚན་དང་དམིགས་ཡུལ་ངེས་ཅན་ཨ་ནི་ཕན་ཐོགས་ངེས་ཅན་ཅིག་ཡོད་རེད་བསམ་ངས་དྲན་གྱི་ཡོད། གང་ཡིན་བྱས་པ་ཡིན་ན་ད་ང་ཚོ་མིང་ཚིག་གཅིག་པོ་ཅིག་མེད་ཚར་བའི་གཞུག་གུ་དེ་ལ་ཡིན་ན་ད་རྗེས་ལ་བྱེད་ཡ་གང་ཡང་མི་འདུག་ག་ང་ཚོས་འདི་བསམ་གྱི་ཡོད། མཚམས་རེ་མཚམས་རེ་ལ་ཡང་ཁ་ཅིག་གིས་རྩོམ་ཡིག་དེ་འདྲའི་ཡག་པོ་འབྲི་ཐུབ་མཁན། ཨ་ནི་ཡང་ཅིག་སོ་སོའི་ངོས་ནས་དེབ་ཀློག་ན་ཡག་པོ་ཞེ་པོ་ཅིག་གོ་མཁན། ཁ་ཅིག་གིས་བྲིས་མ་ཐུབ་མཁན། ཀློག་ནས་མ་གོ་མཁན་དེ་འདྲ་ཡོང་གི་འདུག་དེ་གཉིས་ཀྱི་ཁྱད་པར་དེ་ག་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ནས་ལྟ་ཡོང་དུས་ཙམ་པ་ལ་ཁྱད་པར་གཅིག་རང་གཅིག་རེད་འདུག་བ། འདི་ག་རེ་རེད་ཤག་ཟེར་ན་ཁོ་ལ་མིང་ཚིག་ག་ཚོད་ཅིག་གི་ཕྱུག་ལོས་ལ་རག་ལས་ཀྱི་འདུག་བ། མིང་ཚིག་དེ་ཇི་ཙམ་གྱིས་ཕྱུག་པོ་ཡོད་པ་ཡིན་ན་རྩོམ་ཡིག་བྲིས་དུས་ལས་སླ་བ། ཀློག་དུས་ལས་སླ་བ། དེ་འདྲ་ཡོང་གི་འདུག་ག་བྱས་ན་མིང་ཚིག་ཕྱུག་ལོས་དེ་ག་འདྲ་བྱས་ནས་ཁྱད་པར་འགྲོ་གི་ཡོད་རེད་ཟེར་ནས་ལབ་ཡོང་དུས། ང་ཚོ་ཆུང་ཆུང་སྐབས་ལ་མིང་ཚིག་ག་ཚོད་ཅིག་ཕ་མའི་མདུན་ནས་མིང་ཚིག་ག་ཚོད་ཅིག་གོ་ཐུབ་ཀྱི་ཡོད་མེད། སོ་སོའི་གི་རོགས་པ་དང་སློབ་གྲོགས་དང་འཛིན་གྲོགས་དེ་གས་ཀྱི་བརྒྱུད་ནས་མིང་ཚིག་ག་ཚོད་ཅིག་གོ་ཐུབ་ཀྱི་ཡོད་པ། སོ་སོའི་གི་དུས་ཚོད་སུས་མང་དུ་མཉམ་དུ་སྐྱེལ་གྱི་ཡོད་ན་དེའི་རོགས་པ་དེ་གི་མཉམ་དུ་ལ་ཡང་མིང་ཚིག་ག་ཚོད་ཅིག་ག་འདྲས་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ། དེ་ལ་གཞི་བཞག་པའི་ཐོག་ནས་མིང་ཚིག་ཕྱུག་ལོས་ཀྱི་ཁྱད་པར་ཅིག་ཏན་ཏན་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་བྱིས་པའི་ཕོ་བྲང་ཚང་གི་ངོས་ནས་ཡིན་ན་ཅིག་གི་བྱ་བྱིའུ་གི་མིང་ཡིན་ན་འདྲ་འདུག་རི་དྭགས་སེམས་ཅན་གྱི་མིང་ཡིན་ན་འདྲ་འདུག་ཅིག་གི་དབྱིབས་ལ་སོགས་པའི་མིང་ཡིན་ན་འདྲ་འདུག་ཁ་དོག་ལ་སོགས་པའི་མིང་ཡིན་ན་འདྲ་འདུག་དེ་གས་དེ་ཡིན་པ་ཡིན་ན་ང་ཚོ་དཔེ་གལ་ཆེན་པོ་རེད་འདུག་ཨ། གང་ཡིན་བྱས་པ་ཡིན་ན་ང་རང་རང་གི་ངོས་ནས་བསམ་བཏང་པ་ཡིན་ནའི་ཁ་དོག་གི་མིང་ཁྱེད་རྣམ་པ་ཚོ་གི་དེ་གས་ངོ་སྤྲོད་གནང་བཞག་པ་ཆ་ཚང་ཅིག་ངས་ཤེས་ཀྱི་མེད། དེ་འདྲ་ཡིན་ཙང་དཔེར་ན་ངའི་བཟོ་འདྲ་བོ་མ་ཤེས་མཁན་དེ་འདྲ་རྫ་ཏོག་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གས་དེ་ལ་ཡིན་ན་ཏན་ཏན་རང་ཐུགས་ཕན་ཅིག་གསོས་ཀྱི་རེད། ཁྱེད་རྣམ་པ་ཚོ་གི་ལས་རིམ་དེ་ལ་ཡིན་ན་ཏན་ཏན་རང་ཅིག་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དང་བསྔགས་བརྗོད་ད་ཅིག་སེམས་པ་གཏིང་ནས་ཞུ་གི་ཡོད། ད་ཨ་ནི་དེའི་རྗེས་མ་ཡིན་ན་ང་རང་གི་རེ་བ་ལ་ཡང་བྱིས་པའི་ཕོ་བྲང་ཚང་གི་ཨ་ནི་ཅིག་མིང་ཚིག་དེ་གས་དེ་བསགས་པ་དང་ཨ་ནི་ཕྱོགས་སྒྲིག་གནང་པ་དང་མཉམ་དུ་མཉམ་དུ་ལ་ཡང་སྤུ་གུ་ཆུང་ཆུང་གི་ཀློག་ཡག་གི་སྒྲུང་དེབ་དེ་འདྲས། སྒྲུང་དེབ་ཟེར་ན་ཡང་འདྲ་འདུག་ད་གང་ཅི་དེབ་རང་དང་པོ་པར་སྐྲུན་གནང་མ་ཐུབ་པ་ཡིན་ན་ཡང་། རྩོམ་ཐུང་ཐུང་དེ་འདྲའི་ཤོག་གུ་ངོས་གཅིག་ཙམ་ཡོད་བསྡད་པ་དེ་འདྲའི་སྒྲུང་ཐུང་ཐུང་དེ་འདྲའི་ཡང་ཅིག་གི་ཨིན་ཇི་ནས་བོད་བསྒྱུར་རྒྱུ་ཡིན་ན་ཡང་འདྲ་འདུག་ཡང་གསར་རྩོམ་བྱེད་ཀྱི་ཡིན་ན་ཡང་འདྲ་འདུག་ཡང་ཨིན་ཇི་ནས་ཕྱེད་ཀ་བསྒྱུར་ཕྱེད་ཀ་བོད་ཡིག་གི་ཡང་ཅིག་གི་སྲོལ་རྒྱུན་གྱི་འབྲི་སྟངས་དེ་བཅུག་བཅུག་བྱས་ནས་སྤྲེལ་རེས་བཏང་བྱས་ནས་བྲིས་ཀྱི་ཡིན་ན་ཡང་འདྲ་འདུག་གང་ལྟར་དེ་འདྲའི་གནང་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གི། ཡང་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ལས་ཀ་ཆེན་པོ་ཅིག་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདི་ང་རང་གི་རེ་བ་ཡིན། ད་ཁྱེད་རྣམ་པ་ཚོས་ཀྱིས་ད་ལྟ་ལས་རིམ་འདི་སྤེལ་བྱས་ནས་གང་ལ་གང་འཚམ་ཅིག་ཕྱིན་པ་རེད། དེ་འདྲ་ཡིན་ཙང་དང་པོ་སྤེལ་ཡོང་དུས་ཙམ་པ་ལ་ད་ཉམས་མྱོང་མེད་པ་ཡིན་ན་ཡང་སྤེལ་གྱི་སྤེལ་གྱི་ལ་ཡང་ཉམས་མྱོང་ཟེར་ཡས་དེ་བསགས་འགྲོ་གི་འདུག་བ། བསགས་འགྲོ་བ་ཡིན་དུས་ཨ་ནི་ད་ལྟ་ཁྱེད་རང་ཚོས་ཀྱི་ལས་རིམ་འདི་འདྲས་ཅིག་སྤེལ་བའི་བརྒྱུད་རིམ་དེའི་ཁྲོད་ལ་ཡིན་ན་ད་རྗེས་ལ། ཨ་ནི་ག་འདྲས་ཅིག་གི་ཡར་རྒྱས་གཏང་དགོས་ཀྱི་འདུག་རྗེས་མ་ག་རེ་འདྲ་ཅིག་བྱེད་དགོས་ཀྱི་འདུག་དགོངས་ཡག་གི་ད་ལས་རིམ་འདྲ་བ་ཅིག་ཁྱེད་རང་ཚོ་གི་དགོངས་པའི་ནང་ལ་ག་འདྲས་ག་འདྲས་ཡོད་ན། ཅིག་རྗེས་མ་འདི་འདྲས་ཅིག་བྱས་པ་ཡིན་ན་ཕན་ཐོགས་ཡོད་ས་རེད། འདི་འདྲས་ཅིག་ང་ཚོས་བྱེད་ཐུབ་ས་རེད། འདི་འདྲས་ཅིག་བྱེད་ཡ་ལ་ལས་རིམ་འདི་འདྲས་ཅིག་སྤེལ་ཡ་ལ་ཡ་འཆར་གཞི་འདི་འདྲས་ཅིག་བཏོན་དགོས་ཀྱི་འདུག་འཆར་གཞི་འདི་འདྲས་ཅིག་བཏོན་ཡ་དེ་ལ་ང་ཚོས་གྲ་སྒྲིག་ཨེ་འདྲས་ཅིག་བྱེད་དགོས་ཀྱི་འདུག་བསམ་ཡ་གི་ད་ཅིག་གི་ལས་རིམ་འདྲ་བོ་བང་འདྲ་བོ་ག་འདྲས་སྒྲིག་གནང་ཡོད་པ་ཡིན་ན་དེ་ངོ་སྤྲོད་ཞིག་གནང་དང་། ང་ཚོ་མ་འོངས་པ་ལ་ཡ་འཆར་གཞི་དེ་རེད་ཤག་ད་དེའི་སྐོར་ལ་ཞུ་དགོས། ང་ཚོས་མ་འོངས་པ་ལ་ད་ང་ཚོའི་གི་ག་རེ་ཟེར་དགོས་རེད། ཆེད་ལས་དང་འཇོན་ཐང་གི་ཐོག་ནས་མ་འོངས་པ་ལ་ཡ་ང་ཚོའི་གི་འཆར་གཞི་ནང་བཞིན་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད་ཤག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོའི་གི་འཆར་གཞི་དེ་གཙོ་བོ་ང་ཚོ་བྱིས་སྒྲུང་དེ་འདྲའི་བྲིས་ཐུབ་ཡ་དང་། དེ་ནས་དེ་གའི་དེ་ཡང་ཅིག་ག་རེ་ཟེར་དགོས་རེད། བརྒྱུད་ལམ་མང་པོ་ནང་ལ་བཀྲམ་ཐུབ་ཡ། དཔེར་ན་ཡུ་ཊུབ་ཟེར་བ་དང་ཆོས་ཉན་ཟེར་གི་འདུག་བོད་སྐད་ནང་ལ། བྱས་ཙང་དེ་དང་ཨ་ནི་ངོ་དེབ་དང་ད་ག་ནང་བཞིན་དྲ་ཚིགས་བཟོ་ཡ་གི་འཆར་གཞི་འདྲ་པོ་ཆ་ཚང་ཡོད། སོ་སོའི་ངོས་ནས་དེ་གའི་དེ་བྱུང་པ་ཡིན་ན་འགྲོ་སོང་བཏང་དགོས་ཡོད་པ་ཡིན་ན་ཡང་བཏང་། ཨ་ནི་འདིའི་ཅིག་ག་རེ་ཟེར་ག་དུས་ཡིན་པ་ཡིན་ན་སོ་སོའི་འབག་ཁུག་ནང་བཏང་ཐུབ་ཡ་ཟེར་གལ་ཡོད་མ་རེད་དེ། ཡང་ཅིག་དེབ་རོ་དེ་འདྲའི་བཟོས། དེ་ནས་ཡང་ཅིག་རིན་པ་ཏོག་ཙམ་ཏོག་ཙམ་ལེན། དེ་གི་ཅིག་སྐོར་ར་རྒྱབ་བྱས་ནས་ཁེ་བཟང་ཟ་ཡ་དང་དེ་འདྲའི་གི་ཅིག་ཕྱུག་པོ་བཟོ་ཡ་གི། བོད་པའི་སྐད་དང་ཡི་གེ་བཙོང་བྱས་ནས་ཕྱུག་པོ་བཟོ་ཡ་གི། སོ་སོའི་ངོས་ནས་འདྲ་བོ་བྱས་ན་ཀླད་པའི་ནང་ལོགས་ལ་ཡ་བསམ་བློ་ཏིལ་འབྲུ་ཙམ་ཡང་མེད། དེ་དྲང་པོ་ཤོད་རེད། ངའི་རོགས་པ་དེ་གི་དེ་ཡང་ད་ག་རང་རེད་བསམ་གི་འདུག་ག་ཚོད་ཅིག་ཕན་རོགས་ཅིག་ཐོགས་པ་ཡིན་ན། ང་ཚོ་བོད་པའི་གི་སྐད་དང་ཡི་གེ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོའི་མི་རིགས་འདི་ལ་ཕན་ཅིག་ཐོགས་སོང་བ་ཡིན་ན། ད་ཆེན་པོ་གང་ཡང་ཡོང་གི་མ་རེད། མི་ཚེ་གཅིག་ནང་ལོགས་ལ་མི་ཚེ་ཟེར་ཡ་དེ་རིང་ཐུང་ག་ཚོད་ཡོད་ཧ་གོ་གི་མ་རེད། དེ་གི་ཚིག་ཅིག་ལས་ཀ་བྱེད་ཐུབ་པ་ཡིན་ན་དེ་ཧ་ཅང་གི་ང་རང་ངོས་ནས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཡིན་ན་ཡང་ད་སོ་སོ་གི་ཤེས་ཡོན་དང་འཇོན་ཐང་དང་དེ་འདྲའི་གི་ཆ་ནས་རྒྱ་ཆེན་པོ་ཡོང་ཡ་ཁག་པོ་ཡིན་དུས། ང་ཚོའི་གི་དམིགས་ཡུལ་རྒྱ་ཆེན་པོ་བྱིས་སྒྲུང་བཟོ་ཡ། དེ་ག་ནང་བཞིན་དེང་སང་གི་བྱིས་པའི་གི་ད་ག་སོ་རིག་དེབ་ལབ་གི་འདུག་རིག་དེབ་དེ་འདྲའི་ད་ཐ་སྙད་ཀྱི་རིགས་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་དབྱངས་གསལ་གྱི་རིག་དེབ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་གི་སྒྲུང་གི་རྣམ་པའི་ཐོག་ནས་རིག་དེབ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གླུ་གཞས་ཀྱི་རྣམ་པའི་ཐོག་ནས་རིག་དེབ་དེ་འདྲའི་བཟོ་ཡ། དེ་འདྲའི་མང་པོ་སོ་སོ་དེབ་བཙོང་ས་དེ་འདྲའི་ནང་འགྲོ་བྱས་ནས་དེབ་བཟོ་ས་གི་དེ་འདྲའི་གི་ཅིག་ག་སོ་ལས་ཁུངས་དང་དེ་འདྲའི་གི་ཁ་བྱང་འདྲ་མ་སོང་ན་དཔེ་མང་པོ་ཤུགས་ཆེ་ཉར་ཚར་ཡིན། ཁ་ཤས་ཡང་རི་མོ་གི་ཐོག་ནས་མནན་བཞག་དུས་ཁོ་གཞས་འདོན་ཡོང་ཡ་འདྲ་བོ། ཁ་ཤས་ཡང་ཅིག་གི་ཐ་སྙད་ཡིན་པ་ཡིན་ན་ཡང་དེ་རི་མོ་ག་རེ་ཡིན་པ་ན་དེ་གི་མིང་འདོན་ཡོང་རྒྱུ་བཟོ་འདྲ་དེ་འདྲའི་འདྲ་མི་འདྲ་འདུག་བ། བྱས་ཙང་དེ་གས་དེ་བཟོ་ཡག་གི་མ་འོངས་པར་ཁོ་བྱུང་པ་ཡིན་ན་དེ་འདྲའི་ཡིན་ཆོག་ནས་བཟོ་ཐུབ་ན་བསམ་བསམ་གི་དེ་འདྲའི་བསམ་བློ་ན་ཡོད། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་སོགས་རེད། བརྙན་གྱི་ནང་ལོགས་ལ་ཨ་ནི་འགུལ་རིས་ཀྱི་ལྟད་མོ་དེ་འདྲ་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་ན་ཡང་བཟོ་ཐུབ་ན་བསམ་བསམ། ད་དེ་ཚོ་ཁོ་ག་སོགས་རེད། འགྲོ་སོང་ཡང་ག་རེ་འགྲོ་དགོས། དུས་ཚོད་བཏང་དགོས་རེད། ད་ག་ནང་བཞིན་གྱི་ཅིག་ག་སོགས་བློ་སྦྱོང་དགོས་རེད་བ། དེ་རྩིས་འཕྲུལ་དང་དེ་འདྲའི་གི་ཐོག་ནས་ལས་ཀ་བྱེད་དགོས་ཡོད་པ་སོང་ཙང་། ད་དེ་ང་ཚོའི་ངོས་ནས་ང་ཚོ་ད་ལྟའི་གི་ང་ཚོ་རྒྱུན་ལས་ཚོ་གི་ངོས་ནས་དེ་འདྲའི་གི་ལས་ཀ་ཆ་ཚང་ཅིག་སྒྲུབ་ཡ་དེ་ཧ་ཅང་ཁག་པོ་རེད་ཤག་མ་འོངས་པ་ལ་ཡ་ཕྱོགས་ཐམས་ཅད་ནས་ང་ཚོས་རོགས་པ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་རུག་རུག་བྱེད། ཨ་ནི་དེ་གའི་དེ་ལས་ང་ཚོ་ཁེ་བཟང་ཟ་ཡ་དང་། དེ་འདྲའི་ང་ཚོ་མ་འོངས་པར་རོགས་པ་བྱེད་མཁན་ཅིག་ཡོང་བ་ཡིན་ན་ཡང་ང་ཚོ་རྩ་ནས་ཁེ་བཟང་ཅིག་རག་གི་རེད་བསམ་པ་དང་། རྒྱུ་དཔལ་འབྱོར་ཅིག་བསགས་ཐུབ་ཀྱི་རེད་བསམ་པ། དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ཐུགས་བསམ་བཞེས་བྱས་ནས་ང་ཚོ་ལ་ཕྱག་རོགས་གནང་ག་མ་ཕེབས་རོགས་གནང་། དེ་ཁོ་དང་པོ་ནས་ཞུ་གི་ཡོད། གང་ཡིན་ཟེར་ན་དེ་ང་ཚོ་མ་འོངས་པར་ག་གེ་ཡོང་ཐུབ་ཀྱི་མ་རེད། ཨ་ནི་ཅིག་ག་རེ་ཟེར་དགོས། ལས་ཁུངས་རོགས་བཙུགས་འདི་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་ན་ཁོ་ལས་ཀ་བྱེད་མཁན་གྱི་མི་ལ་ཨ་ནི་ཡང་གླ་ཆ་འདྲ་པོ་ཅིག་ཁོ་སྤྲད་ཐུབ་ན་ནི་དེ་ཁོ་སྐད་ཆ་ཁ་ཁ་རེད་བ། མ་གཏོགས་གཞན་དེ་ཡོང་ཡ་ཟེར་གི་མ། ད་དེ་ཚོ་ཁོ་རྨི་ལམ་བཟོ་འདྲ་པོ་ཅིག་རེད། ཡོང་ཐུབ་ཡ་གང་ཡང་ཡོད་རྒྱུ་མ་རེད། ཅིག་བྱས་ན་ཁོ་ཡོང་སྲིད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཁོ་འཆར་གཞི་འདྲ་དེ་ག་རེ་ཡིན་པ་ཡིན་ན་ཡང་ཁོ་ག་ཚད་མཐོན་པོ་ག་ཚད་ཡིན་པ་ཡིན་ན་ཡང་ཅིག་འཆར་གཞི་འདྲ་པོ་དེ་བཏིང་དགོས་གལ་ཆེན་པོ་རེད་བ། སོ་སོའི་ངོས་ནས་ཡིན་ན་དེ་འདྲའི་བཏིང་བསྡད་ཀྱི་ཡོད། ད་ཐེངས་ཀྱི་འཆར་གཞི་ཁ་ཤས་ཅིག་བགྲངས་པ་ཡིན། བྱས་ཙང་དེ་གའི་དེ་ཅིག་བྱུང་པ་ཡིན་ན། ཨ་ནི་དེང་སང་ཕྲུ་གུ་ཆུང་ཆུང་དེ་ཚོ་གི་ལྟད་མོ་ལྟ་ཡོང་དུས་སྐབས་སུ་ཅིག་སྐད་རིགས་གཞན་པ་ནང་ལ་ལྟ་དུ་མ་དགོས་པ་བྱས། སོ་སོ་བོད་སྐད་ནང་ལོགས་ལ་དཔེ་དེ་ཡང་ཐ་སྙད་དང་དེ་གའི་དེ་དཔེ་ཕྲུ་གུ་གི་ཀླད་པ་དང་འཚམ་པ་དེ་འདྲའི་ཅིག་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བ་བྱས་ནས། མ་འོངས་པ་ལ་དེ་འདྲ་ཅིག་བྱུང་ན་བསམ་བྱས་ནས། བསམ་བསྡད་ཀྱི་ཡོད། ད་དེ་ཁོ་ཡོང་གི་ཡོད་མེད་ཟེར་ཡ་དེ་བཤད་ཐུབ་ཡ་ཁག་པོ་རེད་ཤག་འོ་བྱས་ཙང་ཨ་ནི་འཆར་གཞི་འདྲ་མ་སོང་ན་འོ་དེ་འདྲ་བྱེད་ཡིན་དེ་ཞུ་ཡ་ཡིན། ཨ་ནི་ད་མཐའ་དོན་ཞུ་ཡ་ཅིག་ལ་ཡང་ང་ཚོའི་སྤྱི་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟའི་བར་དུ་རྒྱབ་སྐྱོར་གང་ལ་གང་འཚམ་ཡག་པོ་ལབ་དགོས་རེད། ངོ་དེབ་དང་དེ་འདྲའི་ཅིག་ང་ཚོ་བཟོས་བཞག་པ་དེ་གི་དེ་ལྟ་མཁན་དེ་འདྲའི་གང་ལ་གང་འཚམ་ཡག་པོ་ཡོང་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ལ་ཡིན་པ་ནས་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ལས་ཀའི་གི་ཅིག་ལག་པའི་ཐོག་ནས་རོགས་པ་བྱེད་མ་ཐུབ་པ་ཡིན་ན་ཡང་ཁ་སྙན་པོ་རེ་བཤད་མཁན་བྱུང་བ་ཡིན་ན་སོ་སོས་ངས་ཅིག་བྱས་བསྡད་པ་དེ་ཅིག་འགྲིག་གི་འདུག་ད་བསམ་པ་འདྲ་བོ་སེམས་ནང་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་རྒྱབ་སྐྱོར་ཆེན་པོ་མ་ཐུབ་པ་ཡིན་ན་ཡང་ཁ་སྙན་པོ་རེ་ཡིན་ན་ཡང་ངས་སྤྱི་ཚོགས་ཀྱི་ཐོག་ནས་བཤད་རོགས་བྱས་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་མ་གཞི་ནས་ངའི་གི་སེམས་པ་དེ་ཕྲུ་གུའི་སེམས་པ་བཟོ་འདྲ་བྱས་ནས་ཅི་ཅམ་དེ་འདྲ་ཡིན་སྲིད་པ་རེད། ང་རང་གི་རེད་མ་གཏོགས་ངའི་རོགས་པ་ཚོ་དེ་འདྲའི་དགོངས་ཀྱི་ཡོད་མེད་གང་ཤེས། དེ་གང་ལྟར་ཡང་ཁོང་རྣམ་པ་ཚོ་ཡང་ག་དུས་ཡིན་པ་ནས་ང་ཚོ་ངའི་གི་ལས་ཀ་བྱེད་མཁན་རོགས་པ་རྣམ་པ་ཚོ་ཡིན་ན་ཡང་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་བྱིས་པའི་ཕོ་བྲང་ཚོ་ལས་ཀ་བྱེད་མཁན་ཚོ་བོད་པའི་གི་སྐད་དང་ཡི་གེ་ཐོག་ལ་བསམ་བློ་བཏང་བསྡད་མཁན་དེ་འདྲ་རྐྱང་རྐྱང་རེད། ང་ཚོ་དེའི་ནང་ལ་ཚོགས་གཙོ་ཟེར་ཚོགས་གཞོན་ཟེར་ཡ་འདྲ་པོ་དེ་འདྲ་གང་ཡང་མེད། ནས་ད་དང་པོ་འགོ་བཙུགས་མཁན་དེ་ང་ཡིན་པ་སོང་ཙང་ཁོ་ཚོས་ང་ཚོ་ཚོགས་གཙོ་འདྲ་ལབ་བསྡད་ཡོད་རེད། མ་གཏོགས་གཞན་ང་ཚོ་དེ་ཅིག་ག་རེ་ཟེར་ཚོགས་གཙོ་ཚོགས་གཞོན་དང་གཉེར་པ་དང་དྲུང་ཡིག་ཟེར་དེ་འདྲ་གང་ཡང་མེད། ད་ལྟའི་ཆ་ལ་མ་འོངས་པ་ལ་ཁོ་ཅིག་ཚོགས་པ་ཡག་པོ་བྱུང་པ་ཡིན་ན་དེ་གའི་དེ་དགོས་ཡ་གལ་ཆེན་པོ་རེད་བ། བྱས་ཙང་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ཨ་ནི་རྒན་ལགས་ཀྱི་དྲི་བ་གཉིས་པ་འདི་ད་ང་ཚོའི་ལེ་ཚན་གྱི་ངོས་ནས་ཡར་རྒྱས་གཏང་དགོས་ཡ་དང་ཨ་ནི་འདི་གི་མ་འོངས་པའི་འཆར་གཞི་ག་རེ་ཡོད་དྲིས་གནང་སོང་། ཨ་ནི་ད་ག་ལབ་དགོས་རེད། ཡར་རྒྱས་ ད་ཡར་རྒྱས་གཏང་དགོས་མང་པོ་ཡོད་རེད། དེ་ནང་ལོགས་ནས་ད་ང་ཚོ་ང་རང་ཚོའི་ལས་ཀ་དང་འབྲེལ་བ་ཡོད་རྒྱུ་བོད་ནང་ལོགས་དང་ཕྱི་རྒྱལ་ཁག་ལ་ལྟ་ཡ་དེ་ད་གོང་དུ་བཤད་པ་ནང་བཞིན་དེ་ལ་ནི་མིག་དཔེ་ལྟ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། དེ་ལས་ཀྱང་གལ་ཆེ་དེ་ག་རེ་མཐོང་གི་འདུག་ལབ་ཡིན་ན་ད་ང་ཚོའི་བྱིས་པའི་ཕོ་བྲང་ལེ་ཚན་འདི་ལ་གསན་གཟིགས་གནང་མཁན་གྱི་རྣམ་པ་ཚོས་ད་ང་ཚོའི་ནོར་འཁྲུལ་ཡོད་པ་ཡིན་ནའི་རེད། ནི་དེ་འདྲས་བྱས་ན་ཡག་པོ་འདུག་ཡར་རྒྱས་གཏང་ཕྱོགས་ལ་དེ་འདྲས་ཐབས་ལམ་ཡོད་རེད། དེ་འདྲས་མཆན་བྲིས་པ་ཡིན་ནའི་རེད། སྒེར་སོ་སོ་ལ་འབྲེལ་བ་བྱས་ན་ནི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ར། ཨ་ནི་མ་འོངས་པའི་འཆར་གཞི་འགྲོ་ད་སྤྱིར་ན་འཆར་གཞི་འདི་འགྲུབ་མ་འགྲུབ་དེ་སྐད་ཆ་ཁག་ཁག་ཞིག་རེད། ཡིན་པ་ཡིན་ནའི་འཆར་གཞི་ཆེན་པོ་ཞིག་ད་ང་ཚོ་ང་རང་ཚོ་ངོས་འཆར་གཞི་ཆེན་པོ་འབྲི་ཡ་དེ་གལ་ཆེན་པོ་རེད་ར། བྱས་ཙང་ང་རང་ཚོ་ངོས་ནས་ཀྱང་ད་གོང་དུ་རྒན་འཆི་མེད་ལགས་ཀྱིས་ཞུས་པ་ནང་བཞིན་འཆར་གཞི་དཔེ་ཆེན་པོ་མང་འཆར་གཞི་ཆེན་པོ་ཡོད་རེད་ལ་མང་པོ་ཡང་ཡོད་རེད་ར། ཡིན་པ་ད་ད་ལྟའི་ཆ་ལ་ད་ག་འདྲས་འགྲོ་བཞིན་རེད་ལབ་ཡིན་ན་ད་ལྟ་ང་ཚོ་གཙོ་བོ་དེ་རྨང་གཞི་ཡག་པོ་འདིང་ཡ་ཆེད་དུ་ད་བྱིས་པའི་དེ་ཚོའི་ཆེད་དུ་བྱས་ནས་ཐ་སྙད་མང་པོ་ཞིག་ད་གོ་སྒྲིག་བྱེད་དགོས་རེད་ར། དེ་ནས་རིམ་པས་ད་བྱིས་སྒྲུང་དེ་འདྲས་ག་ཀློག་འདོན་བྱས་ལ་ནི་ད་འཆར་གཞི་དེ་འདྲས་རེ་ཞུ་རེ་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ལ་ནི་རྒན་ལགས་ཀྱིས་ད་ང་ཚོའི་བྱིས་པའི་ཕོ་བྲང་ལེ་ཚན་འདི་ལ་ཆེ་མཐོང་ཡིན་ནའི་འདྲ་ཨ་ནི་ད་གལ་ཆེན་པོ་ཞིག་མཐོང་བྱས་ཨ་ནི་དེ་ང་ཚོ་ལེ་ཚན་འདི་ལ་གདན་འདྲེན་ཞུ་བ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། རེད། ད་ང་ཚོའི་གི་ད་ལྟའི་ཨ་ནི་ག་རེ་ཟེར་བ་རེད། བྱིས་པའི་ཕོ་བྲང་འདི་བརྒྱུད་ནས་ནི་ང་ཚོའི་གི་ད་ག་རེ་ཟེར་བ་རེད། མ་འོངས་པའི་འཆར་གཞི་འགྲོ་ཟེར་བ་ར། ད་དེ་ཚོ་ང་ཚོའི་གི་འདི་གི་ག་རེ་ཟེར་བ་རེད། རྒྱབ་སྐྱོར་དང་དེ་འདྲ་བྱས་ཡོང་དུས་ད་ང་ཚོ་ལ་ཡ་ཚོར་བ་འཕར་མ་ཅིག་སྐྱེས་པའི་ཐོག་ནས་ནི་ང་ཚོ་གི་ད་མ་འོངས་པ་ལས་གཞི་གི་དྲ་རྒྱ་བཟོ་ཡ་རེད། དེ་ག་ནང་བཞིན་གྱི་བྱིས་སྒྲུང་འབྲི་ཡ་རེད། ཨ་ནི་ག་རེ་ཟེར་བ་རེད། ད་ནི་ང་ཚོ་ཨ་ནི་བྱིས་པའི་གི་བརྙན་དེ་འདྲ་བཟོ་ཡ་འདུག་བ། དེ་འདྲ་བཟོ་ཡ་རེད། ཨ་ནི་དེབ་དེ་འདྲ་བཟོ་ཡ་རེད། ད་བཙན་བྱོལ་གྱི་གཞོན་ཚོགས་མང་ཆེ་བ་ཅིག་ལ་ཡ་འགོ་འདྲེན་བྱེད་ཐུབ་ཡ་གི་དམིགས་ཡུལ་འདྲ་ཞིག་ང་རང་ཚོ་དམིགས་ཡུལ་དེ་འདྲ་ཅིག་ཡོད་རེད་བ། ཡིན་པ་ཡིན་ན་ད་ང་ཚོ་མི་བཞི་ལྔ་ཅིག་གི་ལས་འགུལ་དེ་གཅིག་པོ་ཅིག་ཡོང་ཡ་རེད་མི་འདུག་གཅིག་ནས་དཔལ་འབྱོར་རེད། གཉིས་ནས་ཨ་ནི་ཤེས་ཡོན་རེད། དེ་འདྲ་ཆ་ཚང་ཅིག་འཛོམས་དགོས་དུས་དེ་ལ་ད་དཔལ་འབྱོར་གྱི་ཐོག་ནས་ད་ང་ཚོ་ཅིག་ཕར་ཚུར་དེ་འདྲ་བྱས་པ་ཡིན་ན་རེད་འགྲོ་གི་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ད་ཅིག་ཤེས་ཡོན་ཟེར་ཡ་དེ་ཡང་གལ་ཆེན་པོ་ཞིག་ཆགས་འདུག་གི་འདུག་དེ་འདྲ་ཞིག་བྱས་ཡོང་དུས་ཡང་དེའི་ཐོག་ལ་ཡང་ག་རེ་ཟེར་དགོས་རེད། ཅིག་མཉམ་ཞུགས་དང་མཉམ་རུབ་དང་ཨ་ནི་ང་ཚོ་དེ་འདྲའི་བྱེད་མཁན་ཡོད་ན་ཡག་པོ་ཞེ་པོ་ཡོད་ས་རེད་བསམ་གྱི་འདུག་ར་བ། ག་རེ་རེད་ཟེར་བ་ཡིན་ན་འདིའི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་གཅིག་པོ་ཤེས་པ་ཙམ་གྱིས་འགྲིག་མི་འདུག་དེ་ག་ནང་བཞིན་གྱི་དབྱིན་ཡིག་གཅིག་པོ་ཤེས་པ་ཙམ་གྱིས་འགྲིག་མི་འདུག་ཨ་ནི་ཡང་ཅིག་རི་མོ་འབྲི་ཤེས་མཁན་དང་ཡང་བརྙན་བཟོ་ཤེས་མཁན་དང་ཅིག་ཡོད་རེད་བ། ད་དེ་འདྲའི་མང་པོ་ཅིག་ཡ་ཆ་རྐྱེན་ཚང་དགོས་འདུག་ར་བ། དེ་ཨ་ནི་ང་ཚོ་སྤྱིར་བཏང་གི་ནང་བཞིན་གྱི་ལས་ཀ་དེ་འདྲ་ཅིག་དང་ཨ་ནི་འདྲ་བོ་ཅིག་རེད་མི་འདུག་ར་བ། དེ་བྱེད་དུས་ད་ང་ཚོས་འདི་ག་རེ་བསམ་བློ་གཏོང་དགོས་རེད་ཟེར་ན་བྱིས་པའི་གི་སེམས་ཁམས་ལ་ག་རེ་འཕྲོད་ཀྱི་འདུག་འོ་དེ་འདྲའི་མང་པོ་ཅིག་བསམ་བློ་བཏང་པའི་ཐོག་ནས་ང་ཚོ་གི་འདི་ཚོ་ལས་འགུལ་འདི་སྤེལ་དགོས་ཀྱི་འདུག་ར། དེ་བྱེད་དུས་ཨ་ནི་དེ་ལ་ཡང་ཅིག་ཀླད་པ་དེ་ཡང་དེ་གཞན་པ་དང་མ་འདྲ་བའི་དེ་སི་ཡ་ཡང་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ད་ང་ཚོའི་གི་ལས་གཞི་འདི་དང་ཨ་ནི་འབྲེལ་བའི་ཐོག་ནས་ནི་མཉམ་ཞུགས་བྱེད་མཁན་རེད། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་རོགས་པ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ནི་ཡག་པོ་ཞེ་པོ་ཡོང་ས་རེད། ཡིན་ན་ཡང་ང་ཚོའི་གི་ཚོགས་པ་འདི་ལ་ཞུགས་ནས་ཀྱི་ཁེ་བཟང་འདྲ་བོ་ཅིག་དང་སོ་སོ་ལ་ཡང་ཅིག་གླ་ཆ་འདྲ་བོ་དང་དེ་འདྲ་རག་གི་རེད་བསམ་པའི་ཨ་ནི་བསམ་པ་བྱུང་བ་ཡིན་ན་དེ་ནོར་རེད་ཞུ་ཡིན་རེད་བ། ང་ཚོའི་གི་དམིགས་བསལ་གྱི་ད་ལྟ་འདི་ལ་ཡང་གླ་ཆ་འདྲ་བོ་ཟེར་ཡ་དང་དེ་འདྲ་གང་ཡང་ཡོད་མ་རེད་བ། མི་ཆ་ཚང་གི་དོ་སྣང་ཞིག་བསྟན་གྱི་ང་ཚོ་མི་རིགས་འདིའི་སྐད་ཡིག་འདི་ལ་ཡང་ཞབས་ཞུ་དེ་ཙི་རེ་ཞུ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་པའི་ཐོག་ནས་ང་ཚོས་ཀྱི་ལས་གཞི་འདི་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོས་ཀྱི་དེ་ལ་ཡང་རྒྱབ་སྐྱོར་དང་ཨ་ནི་ཐུགས་ཁུར་གནང་རྒྱུ་དེ་ཨ་ནི་བཀའ་དྲིན་མ་ཆུང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་ཆེ་གནང་། ད་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡིན་ན་ཁྱེད་རྣམ་པ་ཚོས་སོ་སོའི་གི་དགོངས་ཚུལ་དང་སྤྱི་ཚོགས་ལ་ཕུལ་ཡ་གི་ལེགས་སྐྱེས། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་མ་འོངས་པའི་ལས་འཆར་དེ་གས་དེ་ཆ་ཚང་ཅིག་ངོ་སྤྲོད་གནང་པ་དེ་ལ་ཡིན་ན་ཨ་ནི་བཅིངས་འགྲོལ་སྨིན་གྲོལ་གྱི་ག་རེ་ཟེར་དགོས་རེད་པས། དྲ་ཚིགས་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་གནང་དང་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་དང་། ཨ་ནི་ཁྱེད་རྣམ་པ་ཚོའི་གི་ལས་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ལམ་ལྷོང་ཡོང་ཡ་དང་། ཨ་ནི་ལས་དོན་ག་འདྲས་ཅིག་སྤེལ་གྱི་ཡོད་པ་ཡིན་ན་ཡང་རྗེས་མ་ལས་དོན་དེ་གས་དེ་ཚགས་ཚུད་པོ་ཨ་ནི་འཕེལ་རྒྱས་གང་མགྱོགས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་གི་ཡོད། དེ་དང་མཉམ་དུ་ང་རང་ཚོའི་བོད་པའི་གཞོན་སྐྱེས་དེ་གས་དེ་ཡིན་པ་ཡིན་ན་ཡང་བོད་པའི་སྐད་ཡིག་ལ་དགའ་ཞེན་ཆེ་རུ་འགྲོ་གི་ཡོད་རེད་ལ། དེ་དང་མཉམ་དུ་ཕྲུ་གུ་ཆུང་ཆུང་དེ་གས་ཀྱི་ལྟ་ཀློག་བྱེད་ཡ་གི་ཆེད་དུ་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བཏོན་གནང་པའི་དེབ་དེ་གས་དེ་ལ་གཟིགས་གནང་ཡ་དང་། ཨ་ནི་བོད་ཁྱིམ་གྱིས་བཏོན་གནང་པའི་དེབ་དེ་གས་དེ་ལ་གཟིགས་གནང་ཡ་དང་། ཤེས་རིག་ལས་ཁུངས་ཀྱིས་བཏོན་གནང་པའི་དེབ་དེ་གས་དེ་ལ་གཟིགས་གནང་ཡ་དང་། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས་ནི། ཨ་ནི་སྒེར་གྱི་དེ་གས་ཀྱི་བྲིས་བཞག་པའི་གི་དེབ་དེ་གས་དེ་ཨ་ནི་ཡང་གཟིགས་གནང་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་ཡིན་པ་ཡིན་ཙང་དེ་འདྲས་ཅིག་གཟིགས་རོགས་གནང་ཟེར་ནས་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་ད་ལྟ་སྐབས་སུ་བབ་པ་བྱིས་པའི་ཕོ་བྲང་ཚང་གི་ངོ་དེབ་དང་ཨ་ནི་ཡུ་ཊུབ་དྲ་ཚིགས་ལ་ཕེབས་བྱས་ནས་ཁྱེད་རྣམ་པ་ཚོས་ཀྱི་ཁོང་རྣམ་པ་ཚོས་ཀྱི་བསྒྲིགས་གནང་པའི་ཨ་ནི་སྤུ་གུ་ཆུང་ཆུང་གི་སྦྱང་དགོས་ཡ་གི་མིང་ཚིག་དེ་གས་དེ་ལ་ཡིན་ན་ཨ་ནི་ཕབ་ལེན་བྱས་ན་ ཕབ་ལེན་བྱེད་དགོས་ཡ་དང་ལྟ་ཀློག་བྱེད་དགོས་ཡ་དང་སྤུ་གུ་ལ་ངོ་སྤྲོད་བྱེད་ཡ་དེ་གས་དེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་གནང་པ་ཡིན་ན་བྱིས་པའི་ཕོ་བྲང་ཚང་ལ་རྒྱབ་སྐྱོར་བྱས་པ་དེ་ཡིན་ན་བོད་པའི་སྐད་ཡིག་ལ་ཡ་རྒྱབ་སྐྱོར་བྱས་པ་དང་བོད་པའི་སྐད་ཡིག་གཅེས་ཉར་བྱས་པ་ཞིག་ལ་ངོས་འཛིན་བྱེད་ཐུབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོས་དེ་འདྲའི་གི་རྒྱབ་སྐྱོར་གནང་ཡ་མ་བརྗེད་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།